ཁོར་ཡུག་གཙང་མ་ཞིག་ཡོད་ན་བསམ་པ་དེ་ནི་ང་ཚོ་ཚང་མའི་ཐུན་མོང་གི་རེ་འདོད་ཞིག་ཡིན་ཡང་། རེ་འདོད་དེ་དངོས་སུ་འགྲུབ་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ནི། ང་ཚོས་ཉིན་རེའི་འཚོ་བའི་ཁྲོད་ནས་ཐོན་བཞིན་པའི་གད་སྙིགས་རྣམས་གང་བྱུང་གཡུག་པ་དང་། སོ་སོའི་ཁྱིམ་ཚང་དང་ཉེ་འཁོར་ཁོར་ཡུག་གི་གཡས་གཡོན་དུ་མཐོང་བཞིན་པའི་གད་སྙིགས་རྣམས་གཙང་བཟོ་གནང་རྒྱུའི་གོམས་གཤིས་ཞན་པའི་དབང་གིས་ཡིན་པ་གསལ་པོ་རེད། ང་1992ཕྱི་ཟླ་7པའི་ཏ་རིག་ཕྱི་ཟླ་7པ་ནང་ལ་ང་ས་གནས་འགོ་འཛིན་ཆགས་པ་རེད། ས་གནས་འགོ་འཛིན་བཅའ་ཁྲིམས་གཞིར་བཟུང་ས་གནས་འགོ་འཛིན་དང་པོ་འོས་བསྡུ་བྱས་པ་དེ་ང་ཚོ་དྷ་རམ་ས་ལ་ཆགས་བསྡད་རེད། འདིའི་སྐབས་དེ་ལ་1992སྔོན་ནས་ལོ་མང་པོ་ཞེ་པོ་ཅིག་རིང་ག་ལ་ཡ་གང་ཅིའི་ཅིག་དྷ་རམ་ས་ལ་ཡ་བཙོག་པོ་ཡོད་པ་དང་། དམིགས་བསལ་གྱི་མེག་ལོ་གྷན་ཇི་དེའི་ནང་ནས་དྷ་རམ་ས་ལ་མ་གི་མེ་ལ་མ་ད་ཅིག་གད་སྙིགས་ག་རེ་ཡོད་པ་རེད་ཟེར་ན་དེ་ཚང་མ་ལོ་བོད་པས་ཀྱིས་བཟོས་པ་རེད། དེ་ཚང་མ་ད་མེག་ལོ་གྷན་ཇི་དེ་ངས་བོད་པ་བཟོས་རེད་ཟེར་ནས་ཚགས་པར་ནང་ལ་ཡང་སེ་ཐོན། ཨ་ནི་ལྷག་དོན་དུ་སྐུ་མདུན་ལ་ཡ་སྙན་སེང་ཞུ་མཁན་དང་ད་ཅིག་ང་ཚོ་ན་ཨིན་ཇི་སྐད་ལ་མ་སོང་ཀམ་པི་ལེན་བྱེད་མཁན་ད་ཅིག་རྒྱ་གར་གྱི་མི་ཡིན་ན་རེད། ཕྱི་རྒྱལ་གྱི་དཔོན་རིགས་ཡིན་ན་རེད། དེ་འདྲ་མང་པོ་ཞེ་པོ་ཅིག་གིས་སྐུ་མདུན་ལ་ཡ་ཁྱེད་རང་འཛམ་བུ་གླིང་ནང་ལ་ཡ་ཨ་ནི་རྦད་དེ་ཅིག་ཁོར་ཡུག་དང་ཞི་བདེ་དང་དེ་འདྲའི་སྐོར་ལ་ཡ་བཀའ་སློབ་གནང་གི་ཡོད་རེད། ཡིན་ནའི་ད་ལྟ་དེ་དྷ་རམ་ས་ལ་ཡོད་དུས་ཙམ་པ་རྦད་དེ་གད་སྙིགས་ཞེ་པོ་ཅིག་བྱས་རྦད་དེ་གད་སྙིགས་ཁོ་རང་རི་བོང་ཁོ་རང་བརྒྱབ་བཞག་ཟེར་ནས་ཡིན་ནའི་དེའི་ཐོག་ལ་ཡ་ཁྱེད་རང་གིས་ཐུགས་ཞིབ་གནང་གི་མེད་པས། ཟེར་ནས་འོ་དེ་འདྲའི་གི་ད་སྐྱོན་འཛུགས་བཟོ་རེད། ད་ཅིག་ཐད་ཀར་དེ་འདྲ་ག་སོ་རེད། སྙན་ཞུ་ཕུལ་ཞུ་ཡིག་ཕུལ་མཁན་རེད། ཁ་ཐུག་ཡ་མཇལ་ཁའི་སྒང་ལ་ཞུ་མཁན་རེད། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཅིག་ད་ང་བདེ་དོན་སྐབས་ལ་ཡ་དེ་གོ་བ་རེད། ང་བདེ་དོན་ཆགས་པའི་རྗེས་ལ་ཡ་ད་ང་འདི་ཐོག་ལ་ཅིག་བྱེད་དགོས་འདུག་བསམ་བསམ་ཅིག་ཚོར་བ་བྱུང་། ཨ་ནི་ཅིག་གཙང་མ་དགོས་ཡ་དེ་ད་ང་ཚོ་ད་ལྟའི་སྐབས་ལ་ཡ་ནས་རེད། མ་འོངས་པའི་མི་རབས་ཚང་མ་ལ་ཡ་གཙང་མ་དགོས་ཡ་ད་འདི་ཚོའི་གྲས་དེ་ཅིག་བསམ་བློ་རྒྱ་ཆེ་རུ་ཕྱིན་པ་སོགས་རེད། ད་ཅིག་རིག་པ་རྙེད་པ་དང་ཨེ་འདྲས་ཀྱི་ཐོག་ནས་ད་ལས་འགུལ་དེ་བརྩམས་པ་རེད། ལས་འགུལ་དང་པོ་བརྩམས་དུས་ཙམ་ང་ཚོ་གད་སྙིགས་སྒྲུག་ཡ་སོགས་ར་ད་ལྟ་བ་ཅིག་ཡི་གེ་ར་སྦྱར་སོང་ད་ཅིག་པོ་སི་ཊར་མང་པོ་ཡོད་རེད། སྒྲུང་ཟེར་བ་དང་ཅིག་ལོ་2020སྐབས་ལ་ཡ་ཨ་ནི་ཕལ་ཆེར་རྡ་རམ་ས་ལ་ཅིག་གི་ག་སོ་ད་པ་ལ་སི་ཊིག་གི་གང་དེ་སོགས་དེ་འདྲའི་གི་རི་བོང་རྒྱག་གི་དེ་འདྲའི་གི་ཐོག་ནས་གོ་རྟོགས་སྤེལ་སོགས་ར་འོ་དེ་དེ་ང་ཚོ་པོ་སི་ཊར་འདྲ་བོ་འདྲ་ལག་པས་ག་སོ་སོ་སོའི་རི་མོ་བྲིས་ནས་བཞག་ཡ་བོད་ཡིག་དང་ཨིན་ཇི་ནང་ལ་བཞག་ཡ་སོགས་ར་འོ་འདྲ་ཅིག་མང་པོ་བྱས་འདུག་བསྡད་པ་རེད། དེ་ནས་1993ལོ་ལ་ང་ཚོའི་ལས་གཞི་འདི་འགོ་བཙུགས་ཡས་ཀྱི་མཚམས་ཐོག་ནས་ཧོ་ལན་གྱི་ད་ལྟ་ཇོན་ཝི་ལིམ་ཟེར་མཁན་ཅིག་ཡོད་རེད། ཁོ་རང་འདི་བ་ཅིག་ཁོར་ཡུག་གི་ཐོག་ལ་སློབ་སྦྱོང་གནང་རྒྱུ་དེ་འདྲའི་ཨེན་ཝའི་རོན་མེན་ཊ་ལི་སི་ཊི་དེ་འདྲ་ཅིག་རེད་ཤག་འོ་ཁོ་རང་འདི་བ་ཡོང་ཁོ་རང་གིས་ད་པྲོ་ཇེཀ་བྱས་ནས་ཕར་ང་ཚོ་དེ་བཀའ་མོལ་བྱུང་། ད་ང་ཚོ་མཉམ་དུ་ལས་ཀ་བྱས་ཁོ་རང་ལས་ཀ་བྱེད་ཀྱི་ཟེར་ཁོ་རང་པྲོ་ཇེཀ་བྱེད་དུ། ད་ལྟ་འཆར་གཞི་ལས་འཆར་འདི་ཆེད་དུ་ཡ་ཨ་ནི་ཕར་ཧོ་ལན་ལ་ཕྱིན། ཁོ་རང་སའི་ཀལ་ནང་བྱས་ཨ་ནི་ཁོ་རང་གིས་པེ་ཤ་ཐབས་ཤེས་བཏང་བྱས་ནས་འོ་དུ་ནས་ཚུར་ཡོང་། དེ་ནས་ང་ཚོས་ཀི་ལིན་ཨབ་རྡ་རམ་ས་ལ་ཕྱིན་པྲོ་ཇེཀ་བྱས་ཨ་ནི་ཅིག་མོ་ཊ་ཉོ་ཡ་རེད། དེ་ནས་ག་ཚོད་རེད། མགོ་སྐོར་ལ་ཡ་སློབ་གསོ་རྒྱབ་ཡ་རེད། ཨ་ནི་དེ་ནས་སློབ་གྲྭ་ཁག་ལ་འགྲོ་ཡ་རེད། ཐམས་ཅད་དུ་ཚང་མ་འདུག་སེ་བཙུགས། དེ་ནས་གད་སྙིགས་བསྡུ་ཡའི་འགོ་བཙུགས་པ་བྱས་ལ་གད་སྙིགས་དེ་བསྐྱར་གསོ་བྱེད་དགོས་དུས་ཙམ་པ་ཨ་ནི་ང་ཚོས་ད་ལྟ་ཅིག་ཤོག་བུའི་བཟོ་གྲྭ་བཙུགས་ཡ་རེད། བཞུགས་སྒར་རྡ་རམ་ས་ལ་ལ་མཚོན་ན། གོང་ས་མཆོག་གི་བཞུགས་གནས་དང་བཙན་བྱོལ་བོད་མིའི་གནས་ཡུལ་གྱི་ས་གནས་གཙོ་གྲས་ཤིག་ཡིན་པ་དང་། ས་གནས་འདིའི་ཁོར་ཡུག་གཙང་བཟོ་དང་བདག་གཅེས་གནང་རྒྱུའི་ཐོག་ལ་ས་གནས་བོད་མི་དང་ཡུལ་མི། དེ་བཞིན་འབྲེལ་ཡོད་སྒྲིག་འཛུགས་སོགས་ནས་ལས་འཆར་སྣ་ཚོགས་ཤིག་སྤེལ་མྱོང་ཡོད་པ་རེད། ང་ཚོ་ཁོར་ཡུག་ཚན་པ་གི་ངོས་ནས་ཨ་ནི་རྡ་རམ་ས་ལ་ཁོར་ཡུག་དེ་གཙང་མ་ཉར་ཡ་དེ་འདྲའི་ཆེད་དུ་ཨ་ནི་ལས་གཞི་ག་རེ་ག་རེ་སྤེལ་ཡོད་ལབ་ན། ང་ཚོ་གི་ཚོགས་པ་ཁག་ད་ལྟ་དེ་ལ་ལྷ་དང་TCCR་བྱས། ཨ་ནི་བུད་མེད་ཚོགས་པ་བྱས། ཨ་ནི་ལམ་ཁྲོམ་ཚོགས་པ་དང་ཨ་ནི་མི་མང་གི་ངོས་ནས་ཡང་དང་བླངས་དེ་འདྲའི་ཚང་མ་མཉམ་རུབ་བྱས་ནས་ཨ་ནི་ཁོར་ཡུག་གཙང་བཟོ་གི་ལས་གཞི་དེ་འདྲའི་ཡང་ཡང་སེ་ཡང་སེ་སྤེལ་གྱི་ཡོད་རེད། དེ་མཉམ་པོ་ཨ་ནི་ཤིང་སྡོང་བཏབ་ཡ་དེ་འདྲ་དང་། ཨ་ནི་ཁོར་ཡུག་ཉིན་མོ་ལ་ཁོར་ཡུག་ཉིན་མོ་སྲུང་བརྩི་ཞུ་ཡ་དང་། ཨ་ནི་མི་མང་ལ་དེའི་ཐོག་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ཨ་ནི་ལས་གཞི་རིམ་པ་མང་པོ་སྤེལ་ཡོད་རེད་ར། ཨ་ནི་ད་ལྟ་ང་ཚོ་ཁོར་ཡུག་གི་ལྟ་སྐོར་འགྲོ་བཞིན་པ་དེ་ཨ་ནི་བོད་པའི་གི་ཚོགས་པ་ཁག་དང་སློབ་གྲྭ་ཁག་དེ་ཚོ་ལ་ཨ་ནི་གད་སྙིགས་སྐམ་པོ་ལོན་པ་བསྡུས་ནས་ཨ་ནི་སྐོར་ར་རྒྱག་ཡོད་རེད། དེང་སང་ཆ་ནས་ད་ལྟ་ང་ཚོའི་གྲོང་སྡེ་ལས་ཁུངས་ནས་ཨ་ནི་གད་སྙིགས་སྐམ་པོ་ལོན་པ་བསྡུ་རུབ་བྱེད་མཁན་གྱི་ཇིབ་ཅིག་སྐོར་ར་རྒྱག་བསྡད་ཡོད་རེད་ར། དེ་ཨ་ནི་ང་ཚོ་གི་ད་ནང་ཧའུ་སི་ཧོལ་དང་ཨ་ནི་ཟ་ཁང་དང་ཚོང་ཁང་དང་དེ་ཚོ་ཚང་མ་ནས་ཨ་ནི་གད་སྙིགས་བསྡུ་རུབ་བྱེད་ཡོད་རེད། ཞོགས་པ་སྐོར་ར་རྒྱག་དགོང་དག་ཅིག་སྐོར་ར་རྒྱག་ཡོད་རེད་ར། गाड़ी वाला आया घर से कचरा निकाल, गाड़ी वाला आया घर। घर से कचरा निकाल। गाड़ी वाला आया घर से कचरा निकाल। गाड़ी वाला आया घर से कचरा निकाल। 1997 98 དེ་བ་རེད། དེའི་སྐབས་ལ་ཡ་ཧི་མ་ཅལ་གྱི་ཡོངས་ཀྱི་མུ་ནི་སི་པལ་ཀོན་སིལ་གྱི་ཚོགས་འདུ་སིམ་ལ་ལ་ཚོགས་རེད། དེའི་ནང་ལ་ཡ་ང་ཚོའི་གི་པྲོ་ཇེཀ་དེ་དཔེ་ལ་བཞག་ནས་རྡ་རམ་ས་ལ་མེག་ལོ་གན་ཇི་ལ་ཡ་སྐྱབས་བཅོལ་བའི་གི་སྤྱི་ཚོགས་ཅིག་གི་ཨ་ནི་དེ་འདྲའི་གི་ལས་འགུལ་door to door collection འགོ་བཙུགས་ནས་དེ་ཚོ་གཙང་མ་ཡོང་བསྡད་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་ང་ཚོ་བི་ལ་སི་པུར་རེད། ད་ཤིམ་ལ་རེད། ལ་སོགས་པ་ལ་སོགས་པའི་ང་རང་ཚོས་དེ་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར་ནས། ཨོ་དེ་འདྲའི་བྱས་ནས་གང་ཅི་ཁོ་མོ་ཌེལ་བཟོ་བྱས་དཔེ་མཚོན་བཟོ་འདྲ་དེ་འདྲའི་གི་ཆགས་པ་བྱུང་བ་རེད། རྩ་བའི་ཁོར་ཡུག་གཙང་མ་ཞེས་པ་དེ་ནི་ང་ཚོ་མི་རེ་ངོ་རེའི་བཟང་སྤྱོད་དང་འབྲེལ་བ་ཆེན་པོ་ཡོད་པ་དང་། ལྷག་པར་དུ་ལོ་གཅིག་གི་ནང་ལ་ཁྱོན་ཡུལ་སྐོར་སྤྲོ་འཆམ་པ་འབུམ་བདུན་ཙམ་ཡོང་བཞིན་པའི་རྡ་རམ་ས་ལ་ས་གནས་ལ་མཚོན་ན། རང་བཞིན་གྱིས་གད་སྙིགས་དང་ཟས་ལྷག་རིགས་མང་བའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་རེད། རྡ་རམ་ས་ལ་འདྲ་བོ་ཞིག་མཚོན་པ་ཡིན་ན། ད་ལྟ་ང་ཚོ་གླིང་སྐོར་ལམ་ཁ་འགྲོ་ས་རེད། ད་ག་ནང་བཞིན་གྱི་དེ་སྒྲོལ་མ་ལྕོག་རེད། ད་ག་ནང་བཞིན་གྱི་ཕ་གིའི་ང་རང་ཚོའི་གི་ད་ལྟ་རླངས་འཁོར་འབབ་ཚུགས་འདུག་བ་ལ་ཡ་གད་སྙིགས་དབོར་འདྲེན་གྱི་དཀའ་ངལ་རིམ་པ་ཞིག་ཡོད་རེད། ས་གནས་འགོ་འཛིན་རིམ་པས་སྐུ་ལས་བསྐྱོན་ཡོད་རེད། ད་འདི་ལ་ཡ་ང་ཚོའི་ངོས་ནས་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་བྱས། ད་གང་ལྟར་ང་ཚོ་ད་ལྟ་གྲོང་སྡེ་ལས་ཁུངས་མཉམ་དུ་གནས་ཚུལ་གཙང་མ་ཞིག་བཟོས་བྱས། གང་ལྟར་ང་ཚོའི་གི་གད་སྙིགས་བླུགས་ས་གི་སྣོད་དེ་ཆ་ཚང་ཞིག་ང་ཚོས་མེད་པ་ཅིག་བཟོས་བཞག་ཡོད་རེད། འདི་ང་ཚོས་མེད་པ་བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་གི་ཉི་མ་ཉི་མ་གི་མོ་ཊ་གད་སྙིགས་ལེན་ག་བཏང་ཡ་དེ་བྱས། ཕ་གི་ལ་ཡ་བླུགས་ས་ཞིག་བཙུགས་ཏུ་བཞག་པ་ཡིན་ན། འདི་ལ་ཡ་ང་ཚོ་དེ་ལ་ཡ་རྡ་རམ་ས་ལ་འགྲོ་ཡིན་ན་ད་སྤྲེའུ་དང་ཨ་ནི་སེམས་ཅན་བདག་པོ་མེད་རྒྱུ་དང་དེ་འདྲ་མང་པོ་འདུག་དེ་ཚོའི་གི་རང་བཞིན་གྱི་ག་ས་ག་ལ་གཏོར་དུས་ཙམ་པ་སྤྱི་ཡོངས་ཀྱི་ཁོར་ཡུག་ལ་ཡ་གནོད་ཆེན་པོ་ཞེ་པོ་ཞིག་སྐྱེལ་དུས་ཙམ་པ། ད་འདི་ཁོ་རང་ང་ཚོ་གི་མེད་པ་བཟོས་ཡོད། ད་ད་ལྟ་རྣམ་པ་ཚོ་གཟིགས་ཡས་ཡོད་རེད། ད་ལྟ་ང་ཚོ་གླིང་སྐོར་ལམ་ཁ་དེ་འགྲོ་ས་དེ་ང་ཚོ་གི་ད་འདི་ཆ་ཚང་ཞིག་མེད་པ་བཟོས་ནས། ད་ང་ཚོའི་ད་ལྟ་ཨ་ནི་ཨི་ཀོ་པཱརྐ་ཅིག་བཟོ་ཡས་ཀྱི་ང་ཚོའི་ད་ལྟ་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་ཞིག་ཡིན་ལ་ཤ། འདི་ཅིག་སྙན་སེང་ཅིག་ཞུ་ཡས་ཡིན། ཉེ་ཆར་ནས་ང་ཚོའི་གི་ས་གནས་འགོ་འཛིན་ལས་ཁུངས་རེད། ད་ག་ནང་བཞིན་གྱི་མ་གིའི་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་མཉམ་དུ་ང་ཚོ་སྐད་ཆ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བཤད་བྱས། རྡ་རམ་ས་ལ་ཁྱོན་ཡོངས་ཀྱི་བདེ་འཇགས་རེད། ད་ག་ནང་བཞིན་གྱི་ཁོར་ཡུག་དང་འབྲེལ་བའི་གི་གད་སྙིགས་ག་ས་ག་ལ་མ་གཡུག་དང་དེ་གས་ཀྱི་ཆེད་དུ་ང་ཚོ་གི་ད་པར་ཆས་དེ་འདྲས་མང་པོ་ཞེ་པོ་ཅིག་བསྒར་ཡོད་རེད། ད་དེ་ཚོ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བ་རེད། འགྲོ་སོང་ཆ་ཚང་ཞིག་མ་གིའི་གྲོང་སྡེ་ལས་ཁུངས་ནས་ཨ་ནི་བཏང་བྱས། གང་ལྟར་ས་གནས་འགོ་འཛིན་ལས་ཁུངས་ནས་ག་བ་ག་བ་བསྒར་དགོས་མེད་དང་དེ་གས་ཡང་སྙན་སེང་ཞུ་དགོས་ཡ་དང་། ཨ་ནི་འདིའི་གི་ཡང་ད་ལྟ་ཨིན་སྐད་ཐོག་ནས་ཀོན་ཊོལ་དེ་ང་ཚོའི་གི་ས་གནས་ལས་ཁུངས་ནས་གཅིག་བྱས། ཨ་ནི་མ་གིའི་གྲོང་སྡེ་ལས་ཁུངས་ནས་གཅིག་བྱས་བྱས། གང་ལྟར་དེ་གས་ཆ་ཚང་ཞིག་ང་ཚོའི་གི་དམིགས་ཡུལ་དེ་རྡ་རམ་ས་ལ་ཁྱོན་ཡོངས་ཀྱི་བདེ་འཇགས་རེད། ད་ག་ནང་བཞིན་གྱི་ཁོར་ཡུག་རང་གི་ཆེད་དུ་ང་ཚོའི་དམིགས་ཡུལ་དེ་འདྲ་ཞིག་འཁྱེར་བྱས་འདུག་ཟེར་ནས། ད་ང་ཚོའི་གི་འཆར་གཞི་འདུག་སེ་བསྒྲིགས་པ་ཞིག་རེད། ཁོར་ཡུག་གི་གནད་དོན་འདི་ནི་ང་ཚོས་ནམ་ཡང་སྣང་མེད་དུ་བཏང་ཐབས་མེད་སྟབས། ས་གནས་བོད་མི་དང་ཡུལ་མི་རྣམས་ནས་རྒྱུན་དུ་གཙང་བཟོའི་ལས་དོན་སྣ་ཚོགས་སྤེལ་མུས་ཡིན་པ་དང་། དེ་ནི་ཁོར་ཡུག་ལ་བཅངས་པའི་བརྩེ་དུང་རེད་ལ། དོར་དུ་མེད་པའི་ལས་འགན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ང་རང་དང་ངའི་ལས་ཁུངས་ནང་བསྡད་མཁན་ད་ཅིག་ད་ལྟ་ད་ལྟའི་སྐབས་ལ་ཡ་ད་ལྟ་དེ་གི་སྲིད་སྐྱོང་གི་སྒེར་དྲུང་ངག་དབང་དགེ་ལེགས། ང་ཚོའི་ལས་དྲུང་རེད། དེ་ནང་བཞིན་ང་ཚོའི་ལས་བྱེད་ད་མང་པོ་ཅིག་ཡོད་རེད། དུས་ག་ལ་ཁོ་ཚོ་ཚང་མ་ལོ་དངོས་གནས་ཀྱི་ཅིག་གི་ལས་ཁུངས་ནང་ལ་མ་བསྡད་པ་བྱས། ཞོགས་ཀས་ཆུ་ཚོད་ཕལ་ཆེར་8་པ་8་དང་ཕྱེད་ཀ་9་7་པ་དེ་འདྲས་ནས་དགོང་དྲོ་དགོང་དྲོ་དགོང་དྲོ་ལ་ཡ་གད་སྙིགས་སྒྲུག་ག་དང་སློབ་སྟོན་ལམ་སྟོན་བྱེད་ག་དང་ཞུ་བ་འཐེན་ག་ཕྱིན་ནས། དེ་འདྲས་གོ་རྟོགས་སྤེལ་ནས་དང་ནི་ཤོག་གུ་བཀྲམ་པ་ཐོག་ནས་རེད། སྐད་ཆ་བཤད་པའི་ཐོག་ནས་རེད། རྒྱང་བསྒྲགས་ཐོག་ནས་རེད། ཡིག་ཆ་གི་ཐོག་ནས་རེད། གང་ཅི་དེ་འདྲས་ཀྱི་བྱས་ནས་གོ་རྟོགས་སྤེལ་ནས་ད་ལྟའི་སྐབས་ལ་ཡ་འགྲོ་བཞིན་པའི་གི་ཅིག་ཁོར་ཡུག་གད་སྙིགས་དབྱེ་བ་བཅས་ཡིན། ཅིག་ད་ད་ལྟ་སྤུས་དག་པོ་ད་ཞེ་དྲག་མ་རེད་དེ། ཡིན་ན་དེ་དུས་ང་ཚོ་དཔེ་དེ་དམ་དྲག་དམ་དྲག་ཞེ་དྲག་ཡོད་རེད། བྱང་ཆེན་སྐམ་པོའི་མཉམ་དུ་རློན་པ་ཡོད་པ་ཡིན་ན་གད་སྙིགས་དེ་ལེན་གྱི་ཁོ་རང་མ་རེད། ལྷག་དོན་དུ་ང་ཚོའི་གད་སྙིགས་ད་ལྟ་བཟའ་བཅའི་ཟ་ཁང་ཁག་གི་གད་སྙིགས་དེ་ཚོ་ཚང་མ་ལ་ཟ་རོ་དེ་ཚོ་ནང་ལ་ཡང་ཁབ་ཚང་ཚུར་ལེན་བཞག་ནས་ང་ཚོའི་ཊག་གཅིག་ཕ་གི་ད་ལྟ་ཏི་སི་བི་ལམ་ཁ་གི་ཕར་ད་ལྟ་ཆུ་ཡོད་ས་དེ་རྩ་དེ་བ་ཅིག་ད་ལྟ་ཁུ་མོར་འཇོག་རེད། དེ་ལ་ཡང་སྤུངས་བཞག་པ་ན་ཕལ་ཆེར་ཆུ་ཚོད་གཅིག་གཉིས་ནང་ལ་ཡང་ཆུ་གཅིག་གཉིས་ནང་ལ་ཕོ་རོག་དང་ཁྱི་དང་བ་ཕྱུགས་དང་དེ་གི་ཆ་ཚང་ཟ་འགྲོ་འདུག་ཆ་ཚང་ཟ་འགྲོ་འདུག་བྱས་ཙང་དུས་ག་ལ་ད་ཀྱག་ཤོག་གཅིག་གཉིས་ཡོད་པ་དེ་ཚོ་མ་གཏོགས་ཕལ་ཆེར་དེའི་ཉིན་གྱི་ཉི་མ་གཅིག་གི་དེའི་ཟ་ཁང་གཡས་གཡོན་གྱི་གད་སྙིགས་ད་ཅིག་རློན་པ་འཇོག་ར་དེ་ཆ་ཚང་དེ་གཙང་མ་ཆགས། དེ་འདྲས་ཀྱི་ཐབས་ཤེས་བྱས། ད་དེ་ཚོ་ཐབས་ཤེས་ཅིག་རེད། རྣམ་པ་ཚོས་ད་ལྟ་བརྙན་ནང་ལ་གཟིགས་བཞིན་པ་འདི་ནི་གད་སྙིགས་གཙང་བཟོ་གནང་བཞིན་པའི་གནས་སྟངས་ཤིག་རེད། དེ་ཡང་ས་ཕྱོགས་གང་ས་ནས་བསྡུ་རུབ་བྱས་པའི་གད་སྙིགས་རྣམས་ལག་པས་སམ་ཡང་ན་འཕྲུལ་ཆས་བེད་སྤྱོད་བྱས་པའི་ཐོག་ནས་གད་སྙིགས་སྐམ་པོ་དང་གད་སྙིགས་རློན་པ་ཞེས་དབྱེ་བ་གཉིས་སུ་ཕྱེ་དགོས་ཀྱི་ཡོད་པ་རེད། རྗེས་སུ་གད་སྙིགས་རློན་པ་རྣམས་ཕྱོགས་གཅིག་ཏུ་རྫས་སྦྱོར་བྱས་པའི་ཐོག་ནས་ཉི་མ་15་དང་20་ཙམ་བཞག་པ་ཡིན་ན་གད་སྙིགས་དེ་ལུད་དུ་གྱུར་ཏེ་སླར་ཡང་ང་ཚོའི་འཚོ་བའི་ཁྲོད་ལ་བེད་སྤྱོད་ཡོད་པ་ཞིག་ཏུ་འགྱུར་ཐུབ་ཀྱི་ཡོད་པ་རེད། འོན་ཀྱང་ང་ཚོས་དགོངས་པ་བཞེས་དགོས་པ་ཞིག་ནི་གད་སྙིགས་རྣམས་སླར་ཡང་བེད་སྤྱོད་ཡོད་པ་ཞིག་བཟོ་ཐུབ་ཀྱི་ཡོད་ཀྱང་འགྱིག་ཤོག་རིགས་ཀྱི་གད་སྙིགས་དེ་ནི་བསྐྱར་དུ་གཙང་བཟོ་མི་ཐུབ་པའི་དངོས་པོ་ཞིག་ཡིན་སྟབས་རྒྱུན་དུ་འགྱིག་ཤོག་རིགས་བེད་སྤྱོད་བཏང་མི་དགོས་པ་གཙོ་འདོན་གནང་རྒྱུ་གལ་ཆེན་པོ་ཡིན་པ་རེད། དཀའ་ངལ་ཆེ་ཤོས་དེ་གད་སྙིགས་སྐམ་པོ་རློན་པ་དབྱེ་བ་ཕྱེ་ནས་སྤྲད་ཐུབ་པ་དེ་ཨ་ནི་ཁོང་ཚོ་ལས་མི་དེ་ཚོ་ལ་དཀའ་ངལ་ཆེ་ཤོས་ཤིག་འོ་དེ་འཕྲད་ཀྱི་འདུག་ལ། ཁོང་ཚོ་གིས་ནམ་རྒྱུན་དུ་ང་ཚོ་དང་འབྲེལ་བ་བཞག་དུས་སྐབས་སུ་ཨ་ནི་ཁོང་ཚོ་གིས་ཡང་དཀའ་ངལ་ད་ག་རང་ཞིག་འདུག་ར། བས་ནས་ག་ཅི་ལབ་ན་གད་སྙིགས་དེ་བསྡུ་རུབ་བྱས་ནས་ཨ་ནི་མར་ག་པ་ལ་འགྲོ་ཡོད་ལབ་ན་མར་ད་ལྟ་གད་སྙིགས་པའི་ཌམ་པིང་སའིཊ་ཅིག་ཡོད་རེད། གད་སྙིགས་ཕུང་ས་ཕར་རྡ་ཤོད་ཀྱི་ཝཱས་ལ་ཡོད་རེད་ར། དེ་ལ་ཨ་ནི་གད་སྙིགས་ཚང་མ་ཕ་གི་ལ་ཕུང་། ཨ་ནི་ཕ་གི་ལ་མ་ཤིན་ཅིག་ཡོད་རེད། དེ་གིས་ཨ་ནི་དབྱེ་བ་ཕྱེ་གི་ཡོད་རེད། དེ་ནི་100%་ད་རྦད་ཁོ་ར་དབྱེ་བ་ཕྱེ་ཐུབ་ཡོད་མ་རེད། ཕ་གི་ལ་ལས་མི་ཡང་ཡོད་རེད། ཨ་ནི་ལས་མི་དེ་ཚོ་ཡང་དཔེ་མི་སྲིད་དཀའ་ལས་ཡོད་རེད། ད་གད་སྙིགས་ཚོ་ཚང་མ་མིག་སི་དེ་འདྲས་སུ་གང་ཅིག་ལག་པ་འཆང་མཁན་བྱུང་མ་ར། ཨ་ནི་སོ་སོ་ནང་གི་ཡིན་ནའི་རེད། ཟ་ཁང་ཚོང་ཁང་ག་རེ་ཡིན་ནའི་གད་སྙིགས་དེ་སྐམ་པོ་རློན་པ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ནས་ཨ་ནི་ཇིབ་ནང་ལོགས་ལ་ཏག་ཏག་ཅིག་བླུག་རོགས་བྱེད་ཞུ་ཡ་ཡིན་ར། གད་སྙིགས་སྐམ་པོ་དེ་ཨ་ནི་ང་ཚོ་ད་ནམ་རྒྱུན་ནང་ལ་གད་སྙིགས་ཤོག་གུ་དང་འགྱིག་ཤོག་དང་དེ་ཚོ་སྐམ་པོ་བྱས། རློན་པ་དེ་ད་ཐབ་ཚང་ནས་ཨ་ནི་གད་སྙིགས་ད་ཚལ་དང་ཁ་ལག་ལྷག་མ་དང་དེ་འདྲའི་ཤིང་ཏོག་པགས་པ་དེ་ཚོ་གད་སྙིགས་རློན་པ་ནང་ལོགས་ལ་ཚུད་ཡོད་རེད། घर में डस्टबिन रखो, एक दो तीन रखो, कुछ सूखे कुछ गीले, अलग अलग कचरे रखो, टूटे कांच कील टील, अपने घर न खतरे སོ་སོ་སོ་གི་ནང་གི་གད་སྙིགས་དེ་ཉི་མ་གཅིག་ཨ་ནི་མོ་ཊ་ནང་ལོགས་ལ་ཡ་བླུག་ཡས་ཀྱི་ཁྱེད་རང་གི་རྗེས་ལུས་ཐེབས་པ་ཡིན་ན་དེ་གད་སྙིགས་དེ་ཁྱེད་རང་ནང་ལ་འཁྱེར་འགྲོ་བ་ཡིན་ན་དེ་ག་གི་ཁྱེད་གནོད་སྐྱེལ་གྱི་མ་རེད། སང་ཉིན་ཉི་མ་དེ་ལ་ཡ་མར་གཡུག་ཡས་ཡོད་རེད། ཡིན་གཅིག་མིན་གཅིག་ད་མོ་ཊ་མི་འདུག་བསམ་བྱས་ལམ་སང་ལམ་ཁ་ཟུར་དུ་གཡུག་ཡས་དེ་དེ་ཡག་པོ་ཁྱོན་ནས་མི་འདུག་ལབ་བྱས་འདི་ང་ཚོས་ད་འབོད་སྐུལ་རབ་དང་རིམ་པ་ཞུས་བསྡད་ཡོད། ད་དུང་ང་ཚོའི་གི་93་འགྲམ་དུ་བ་ལ་ཡ་གློག་མེད་ས་དང་པར་ཆས་ཀྱི་མཐོང་ས་བརྙབ་ས་མེད་རྒྱུ་དུ་བ་ལ་ཡ་ཨ་ནི་ཅིག་མི་མང་ཚོ་ཡང་ཁ་ཤས་ཀྱིས་ཁུ་སིམ་མེར་གཡུག་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཕྱོགས་གཅིག་ནས་ལྟ་ན་ཨ་ནི་འགན་མ་བཀལ་བའི་རྟགས་རེད་བསམ་གྱི་འདུག་བྱས་ཙང་ངས་ད་རིང་བརྒྱུད་ལམ་འདིའི་གི་ཐོག་ནས་མི་མང་ཚོ་ལ་ཡ་ཡིན་གཅིག་མིན་གཅིག་འདི་འདྲས་ཀྱི་ཐོག་ལ་ཡ་ཐུགས་གཟབ་ཡིན་གཅིག་མིན་གཅིག་གནང་རོགས་བྱེད། ཁོར་ཡུག་གི་གནས་བབ་འདི་ཡག་པོ་མ་ཆགས་ན་འགྲོ་བ་སྤྱི་ལ་ཡང་གནོད་སྐྱོན་ཡོང་གི་ཡོད་པ་དང་། འབྱུང་འགྱུར་ང་རང་ཚོ་སྤུ་གུ་ཚོ་ལ་ཡང་དངོས་གནས་ཅིག་ཁང་པ་གང་སར་བཞག་ཡོད་ནའི་ཆུ་བཏུང་ཡས་མེད་རྒྱུ། རླུང་གཙང་མ་མེད་རྒྱུ། དེ་འདྲའི་དཀའ་ངལ་འཕྲད་ཡིན་པ་དེ་གསལ་པོ་རེད། དོ་སྣང་བྱེད་དགོས་པ་དང་ཁུར་ལེན་དགོས་ཡ་དང་། ཅིག་ལྷག་དོན་དུ་བོད་མིའི་སྒྲིག་འཛུགས་ནས་བྱུང་ནས་ད་ཆ་མ་གི་ས་གནས་ས་ཐོག་ལ་ཡང་འགན་ཡོད་མཁན་ཚོ་གིས་དེ་ཚོའི་ཐོག་དེ་བསམ་བློ་བཏང་དགོས་པ་དེ་ཞེ་པོ་གལ་ཆེན་པོ་རེད།